ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་གི་གསར་འགྱུར་འགའ་བཤད་རྒྱུ་ཡིན། དེ་རིང་ཚེས་23ཉིན་བཙན་བྱོལ་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་མཛད་སྒོ་ཐོག་༸གོང་ས་༸རྒྱལ་བ་རིན་པོ་ཆེ་མཛད་རྒན་དུ་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་དོན། ང་ཚོ་འདས་པའི་ལོ་ཤས་རིང་གྲུབ་འབྲས་གང་འཚམ་ཞིག་ཡོད་པ་དེར་ང་ཚོ་ཚང་མས་ཆ་རྐྱེན་བྱས་ནས་བསྡད་མི་ཉན། ཡང་ཆོག་ཤེས་བྱས་ནས་མ་བསྡད་པར་མུ་མཐུད་ཡར་རྒྱས་འགྲོ་རྒྱུ་དང་རྣམ་དཔྱོད་ཀྱི་བློ་གྲོས་ལོ་རེ་ནས་ལོ་རེ་གོང་དུ་འཕེལ་ཐུབ་རྒྱུ་གི་བསམ་བློ་གཏོང་དགོས་པ་དང་། གཅིག་གིས་གཅིག་ལ་སྦོམ་པོ་དང་ཕྲག་དོག་མ་བྱས་པར་ལས་འཆར་དང་ཉམས་མྱོང་གསར་པ་དེ་ཚོ་ཕན་ཚུན་གོ་བསྡུར་བྱས་ཏེ་སྤེལ་རེས་བྱེད་དགོས་ཞེས་བཀའ་སློབ་ཕེབས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ལྕམ་ཊེ་མི་བྷོལ་ཌ་ཝིན་གྱིས་ཨ་རིའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་གཏམ་བཤད་ཤུགས་ཆེན་གནང་ཡོད་པ་རེད། འཐུས་མི་ལྕམ་ཊེ་མི་བྷོལ་ཌ་ཝིན་གྱིས་ཟླ་འདི་པའི་ཚེས་16ཉིན་ཨ་རིའི་གྲོས་ཚོགས་སུ་གསུངས་དོན། ངས་བཙན་བྱོལ་དུ་ཡོད་པའི་བོད་མི་དང་གཞིས་ལུས་རྒྱ་ཆེ་གི་མི་མང་རྣམས་ལ་རང་དབང་ཐོབ་པའི་ཡིད་ཆེས་དང་རྒྱབ་སྐྱོར་ཡོད། ངས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་རྒྱ་གི་དཀའ་རྙོག་སེལ་ཐབས་གཉིས་སྨན་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེན་ཡོད། དེ་བཞིན་ཨ་རིའི་གཞུང་ལ་འགྲོ་བ་མིའི་གི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་ལ་རྒྱབ་སྐྱོར་བྱེད་དགོས་པའི་འགན་འཁྲི་ཡོད་པ་བཞིན་ཨ་རིའི་གཞུང་གིས་དེ་དག་ཐོག་རྒྱབ་སྐྱོར་གནང་བའི་ཡིད་ཆེས་བརྟན་པོ་ཡིན་ཅེས་གསུངས་ཡོད་པ་དང་། ཡང་ཁོང་གིས་འཛམ་གླིང་ས་ཕྱོགས་གང་སར་སྐྱིད་སྡུག་དབང་འཛིན་པ་ཚོར་ལྟ་བ་མཁྲེགས་འཛིན་ཐོག་དབང་ཆར་བཟུང་ནས་བསྡད་ཁར། ༸གོང་ས་ཏཱ་ལའི་བླ་མ་མཆོག་གང་ཉིད་ཀྱི་སྐུ་དབང་དོར་རྒྱུ་གི་དགོངས་གཞི་མཛད་པ་དེ་ལ་འཛམ་གླིང་ཕྱོགས་ཡོངས་ལ་སེམས་འགུལ་ཐེབས་འོས་པ་ཞིག་རེད་ཅེས་གསུངས་གི། མདོ་སྨད་བླ་རུང་དགོན་པ་གི་ཉམས་གསོ་དང་ཡར་རྒྱས་གཏོང་རྒྱུ་གི་དོན་དུ་རྒྱ་ནག་རྒྱལ་ཁབ་གནའ་ཤུལ་རིག་གཞུང་འཛིན་སྐྱོང་ཁང་ལ་དཔལ་འབྱོར་གྱི་རོགས་རམ་འབོད་སྐུལ་སྙན་ཞུ་སྤྲད་ཡོད་སྐོར། ཀན་ལྷོ་ཁུལ་གྱི་བསང་ཆུ་རྫོང་གི་རིག་གཞུང་དང་རྩེད་རིགས་ཚན་པ་གི་འགན་འཛིན་ནན་ཆི་ཡིས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་ཁང་ལ་གསུངས་འདུག། ཁོང་གིས་ལོ་འདི་གི་ནང་དགོན་པ་ཉམས་བཟོ་ལས་དོན་འགོ་འཛུགས་ཐུབ་པའི་རེ་བ་ཡོད་སྐོར་བརྗོད་ཡོད་པ་རེད། མདོ་སྨད་བླ་བྲང་དགོན་པ་གི་ནང་ད་ལྟ་གི་ཆར་གྲྭ་བ་1000ཙམ་ཞིག་ཡོད་པ་དང་། དགོན་པ་དེ་1709ལོར་ཕྱག་བཏབ་པ་ཞིག་རེད། རྒྱ་ནག་གཞུང་གིས་བོད་ཀྱི་ཟངས་རི་ས་གནས་ནང་མེ་ག་ཝེཊ་10བྱས་པའི་ཉི་མ་གི་ནུས་པའི་ལས་ཁུངས་གསར་རྒྱག་ལས་གཞི་འགོ་འཛུགས་བྱས་ཡོད་པ་དང་། ལས་གཞི་དེ་བཞིན་སྤྱི་ལོ་2010ལོའི་སྤྱི་ཟླ་6པ་གི་ནང་མཇུག་འགྲིལ་གྱི་ཡོད་ལུགས་རྒྱ་ནག་མི་དམངས་ཉིན་རེའི་ཚགས་ཤོག་གི་དྲ་རྒྱ་ཐོག་གནས་ཚུལ་སྤེལ་འདུག། རྒྱ་ནག་གི་ཉི་མ་ནུས་པ་མཁོ་སྤྲོད་ཐད་ཆེད་ལས་མཁས་པ་ཚོས་ཟེར་ན། ལས་གཞི་དེས་བོད་དབུས་ཀྱི་གློག་ཁང་དང་གློག་སྐས་ཐད་ནས་དེའི་ལོ་1འི་ནང་གློག་ཆུ་ཚོད་ས་ཡ་20ཙམ་གཏོང་ཐུབ་ཡོད་པ་དང་། དེས་བོད་ཀྱི་གྲོང་གསེབ་ཁུལ་དུ་གློག་མི་འདང་བའི་དཀའ་ངལ་དེ་ཚོར་སེལ་ཐུབ་རྒྱུ་རེད་ཅེས་བརྗོད་འདུག། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་སར་བཞག་གི་ཡིན། རྣམ་པ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལེ་ཚན་ནང་ང་ཚོ་སླར་ཡང་ཐུག་ཡོང་།